This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་2པའི་ཚེས་པ་5དང་། ཕྱི་ལོ་2018གི་ཟླ་བ་3པའི་ཚེས་22། གཟའ་ཕུར་བུ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། ཁ་ན་ཌ་ལ་གནས་སྡོད་པད་མ་དབྱངས་ཅན་ཤེས་རིག་བཀའ་བློན་དུ་འདེམས་ཐོན་བྱུང་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ཞིག་གི་ནང་། འགྲམ་དང་ད་ཏོ་པ་ནི་ཞེས་བལ་བོད་གཉིས་ཀྱི་ས་མཚམས་སུ་དེ་སྔ་ས་འགུལ་དང་ཆུ་ལོག་གིས་རང་བྱུང་གོད་ཆག་བྱུང་བ་ནས་བཟུང་ད་བར་དུ་གསར་དུ་འཛུགས་སྐྲུན་མ་ཐུབ་པར་བརྟེན། ད་ལྟ་མི་ཉུང་བ་དང་ས་སྟོང་དུ་གྱུར་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། མཇུག་ཏུ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གི་མཚན་ཞབས་རྡོ་རྗེ་ཡིབ་དང་འབྲེལ་ནས་བོད་དང་ཨུ་རུ་སུ་གཉིས་བར་གྱི་ཕྱི་འབྲེལ་གྱི་ལོ་རྒྱུས་རྒྱང་སྲིང་བྱས་པ་ཞིག་དང་བཅས། རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། ཁ་ན་ཌ་གི་ནང་གནས་སྡོད་པད་མ་དབྱངས་ཅན་ཤེས་རིག་བཀའ་བློན་དུ་འདེམས་ཐོན་བྱུང་ཡོད་པ་རེད་འདུག་ཕྱི་ལོ་2018ལོ་གི་ཟླ་བ་3པའི་ཚེས་21གི་ཉིན། སྐབས་16པ་གི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་ཐེངས་ལྔ་པ་གི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཡིས་བཅའ་ཁྲིམས་དོན་ཚན་22གི་དགོངས་དོན་ལྟར། བཀའ་བློན་གྱི་འོས་མིའི་མཚན་དང་ལོ་རྒྱུས་སྤྱི་འཐུས་ལྷན་ཚོགས་སུ་ཕུལ་བ་ལྟར། ཁ་ན་ཌ་གི་ནང་གནས་སྡོད་འབུམ་རམས་པ་པད་མ་དབྱངས་ཅན་ལ་སྤྱི་འཐུས་གྲོས་ཚོགས་ཀྱི་ནང་ང་སྤྱི་འཐུས་གཅིག་གིས་དགག་བྱ་གནང་བར་བརྟེན། སྒྲིག་གཞིའི་དགོངས་དོན་གྱི་ལྟར་གསང་བའི་འོས་ཤོག་འཕངས་ཏེ། སྤྱི་འཐུས་26གིས་རྒྱབ་སྐྱོར་གནང་བ་དང་། སྤྱི་འཐུས་15གིས་རྒྱབ་སྐྱོར་མ་གནང་བ། སྤྱི་འཐུས་གསུམ་བར་བཞུགས་དུ་གནས་ཏེ། མདོ་དོན་པད་མ་དབྱངས་ཅན་ལགས་སུ་མང་མོས་ཀྱི་རྒྱབ་སྐྱོར་ཐོབ་སྟེ། བཀའ་བློན་དུ་འདེམས་ཐོན་བྱུང་བ་སྤྱི་འཐུས་ཚོགས་གཙོ་གིས་གསལ་བསྒྲགས་གནང་དོན། དེ་རིང་ང་ཚོ་བཀའ་བློན་གྱི་འོས་མི་འབུམ་རམས་པ་པད་མ་དབྱངས་ཅན་གྱི་ཐོག་ལ་གསང་བའི་འོས་ཤོག་འཕངས་པའི་ཐོག་ནས། འོས་པ་འོས་གྲངས་26དང་། མི་འོས་པ་15བྱས། གསུམ་དེ་བར་བཞུགས་བྱས་ནས་མང་མོས་ཀྱི་ཐོག་ནས་ཨ་ནི་བཀའ་བློན་ལ་འདེམས་ཐོན་བྱུང་སོང་ཞུ་ཡ་ཡིན། ལོ་49ཡིན་པའི་པད་མ་དབྱངས་ཅན་ལགས་ནི་རྒྱ་གར་ནང་སློབ་སྦྱོང་རིམ་པ་གནང་རྗེས། ཨ་མེ་རི་ཀའི་ཧར་ཝར་ཌི་སློབ་ཆེན་དུ་དེང་དུས་ཤེས་ཡོན་གྱི་སློབ་སྦྱོང་བྱས་ཏེ། འབུམ་རམས་པ་གི་ལག་ཁྱེར་ཐོབ་ཡོད་པ་དང་། ཁོ་མོ་གིས་བཙན་བྱོལ་སློབ་གྲྭའི་དགེ་རྒན་གྱི་སློབ་གསོ་གི་གོང་འཕེལ་གྱི་ཐོག་ལ་ཞིབ་འཇུག་གནང་བའི་དཔྱད་རྩོམ་ལ་བྱ་དགའ་ཡང་ཐོབ་ཡོད་པ་རེད། 2009ལོ་ནས་2016གི་ལོ་གི་བར་སྦང་ལོར་ཏཱ་ལའི་བླ་མའི་མཐོ་སློབ་ཁང་དུ་དགེ་རྒན་དང་སློབ་སྤྱི་གཞོན་པ་གི་བྱ་བ་ཡང་བསྒྲུབས་ཡོད་ཅིང་། ད་ལྟ་ཁ་ན་ཌ་གི་ནང་གནས་སྡོད་གནང་གི་ཡོད་པ་རེད། ཁོ་མོ་ནི་ད་རེས་བཀའ་ཤག་ནང་བུད་མེད་བཀའ་བློན་གཅིག་པུ་དེ་ཆགས་ཡོད་པ་རེད། ནང་ཆོས་ཀྱི་གཞུང་ལ་སློབ་གཉེར་བྱ་འདོད་པའི་རྒྱ་རིགས་ཚོ་ལ་དམིགས་ནས། རྒྱ་གར་རྡོ་རྗེ་གདན་དུ་ནང་པའི་གཞུང་ལུགས་སློབ་གཉེར་ཁང་ཞིག་འཛུགས་ཐབས་གནང་རོགས་ཞེས་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་པ་རེད། སྤྱི་ཟླ་3པའི་ཚེས་20གི་ཉིན། རྒྱལ་བ་རིན་པོ་ཆེ་ཡིས་ཐོག་མར་ཝཱ་ར་ཎ་སི་གི་བོད་ཀྱི་མཐོ་སློབ་ཀྱི་དགེ་རྒན་རྣམས་ལ་བཀའ་སློབ་གནང་སྐབས། རྒྱ་ནག་གི་གནས་སྟངས་ཧ་ཅང་རྒྱུས་མངའ་ཡོད་མཁན་གྱི་བོད་མི་ཟིག་གིས་ཁོང་ལ་བརྗོད་ན། ནང་ཆོས་ཀྱི་གཞུང་ལ་སློབ་གཉེར་བྱ་འདོད་པའི་རྒྱ་རིགས་ཤེས་ཡོན་ཅན་ཧ་ཅང་མང་བོ་ཞིག་གིས་བོད་སྐད་སློབ་སྦྱོང་བྱ་འདོད་ཡོད་པ་བརྗོད་བྱུང་། དེར་བརྟེན་ཁོང་ཚོར་མཐུན་འགྱུར་སྦྱོར་ཐུབ་ཚེ་དགེ་མཚན་ཆེན་པོ་ཡོད། འོན་ཀྱང་མཐོང་མཆན་སོགས་འགོག་རྐྱེན་མང་དག་ཞིག་གི་འོག་ཏུ་ཁོང་ཚོར་དཀའ་ངལ་འཕྲད་བཞིན་ཡོད་སྟབས། ང་ཚོས་རྡོ་རྗེ་གདན་དུ་ནང་པའི་གཞུང་ལ་སློབ་སྦྱོང་བྱ་རྒྱུ་གི་བསྟི་གནས་ཁང་ཞིག་འཛུགས་རྒྱུར་བསམ་བློ་གཏོང་དགོས། མཐུན་འགྱུར་སློབ་གྲྭ་འདི་ནས་བྱེད་ཐུབ་ན་ཧ་ཅང་གི་ཡག་པོ་རེད་ཅེས་བཀའ་གནང་ཡོད་པ་རེད། ཡང་རྒྱལ་བ་རིན་པོ་ཆེ་ཡིས་ལོ་50གི་གོང་མཐོ་སློབ་ཀྱི་འགན་འཛིན་ཁ་པི་ལེ་གི་ལམ་སྟོན་གྱི་འོག་མཐོ་སློབ་ཁང་དེ་ཉིད་ཐོག་མར་གསར་འཛུགས་གནང་ཐུབ་པ་དང་། དམིགས་ཡུལ་ཡང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་དེ་དག་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་གི་ཆེད་དུ་ཡིན་པ་བཀའ་གནང་ཞིང་། རྒྱལ་བ་རིན་པོ་ཆེ་ཡིས་རྒྱ་གར་བྱང་ཕྱོགས་ཀྱི་ཇམ་མུ་ཀ་ཤི་མིར་དང་། དེ་བཞིན་ཝཱ་ར་ཎ་སི་བཅས་སུ་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། ཕྱི་ཚེས་21གི་ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་ཡོད་པ་རེད། རྒྱ་དམར་གྱི་ཁྲོད་ཆབ་སྲིད་ཀྱི་ལྟ་བ་ཐ་དད་འཛིན་མཁན་དབྱང་ཅེ་ལི་ཡིས་རྒྱལ་ཚོགས་ཀྱི་སྡེ་བའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་གཏམ་བཤད་གནང་སྐབས། རྒྱ་ནག་གི་ཕྱི་འབྲེལ་མི་སྣས་བར་ཆད་བཟོ་ཐབས་བྱས་ཡོད་པ་རེད། ཨེ་ཕི་གསར་ལས་ཁང་གིས་ཕྱི་ཚེས་21གི་ཉིན་ཇི་ནི་ཝ་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། ཕྱི་སྡོད་རྒྱ་རིགས་ཆབ་སྲིད་ཀྱི་ལྟ་བ་ཐ་དད་འཛིན་མཁན་དབྱང་ཅེ་ལི་ཡིས་རྒྱལ་ཚོགས་ཀྱི་འདས་པའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་རྒྱ་ནག་དམར་པོའི་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་སུ་རྒྱ་ནག་གི་ཚབ་བྱས་ནས་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་གཏམ་བཤད་གནང་རྒྱུའི་ཐོབ་ཐང་དང་འོས་བབ་ཨེ་ཡོད་ཅེས་དོགས་འདྲི་གནང་སྟེ། ཁྲིན་ཁྲིན་ཟེར་བའི་རྒྱ་ནག་གཞུང་ཚབ་མི་སྣ་དེས་ཡང་ཡང་དབྱང་ཅེ་ལི་གི་གཏམ་བཤད་ལ་བར་ཆད་བཟོས་པ་དང་མཚུངས་སུ། དབྱང་ཅེ་ལི་ཡི་གཏམ་བཤད་འདིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་འདིའི་སྙན་གྲགས་ལ་གནོད་པ་ཐེབས་རྒྱུ་ཡིན་པས། མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་དགག་བྱ་བྱས་ཡོད་པ་རེད། དབྱང་ཅེ་ལི་ནི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་། རྒྱ་ནག་དམར་པོའི་གཞུང་ལ་ཆབ་སྲིད་ཀྱི་ལྟ་བ་ཐ་དད་འཛིན་མཁན་གྱི་མི་སྣ་གྲགས་ཅན་ཞིག་ཡིན་པའི་ཆ་ནས། ཐེངས་འདིར་སུད་སི་གི་གྲོང་ཁྱེར་ཇི་ནི་ཝ་ལ་སྐོང་ཚོགས་བྱེད་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་མགྲོན་འབོད་བྱས་ནས། རྒྱ་ནག་དང་བོད། དེ་བཞིན་ཤིན་ཅང་ལ་སོགས་པའི་ནང་འཕྲད་དང་འཕྲད་བཞིན་པའི་འགྲོ་བ་མིའི་ཐོབ་ཐང་གནད་དོན་ཇི་སྙེད་ཅིག་ལྷན་ཚོགས་འདི་ལ་གསལ་སྟོན་གནང་རྒྱུར་སྡིངས་ཆ་བསྐྲུན་པ་ཞིག་ཡིན་ལ། ཁོང་གིས་གཏམ་བཤད་གནང་དུས་སུ། རྒྱ་ནག་འདི་བཞིན་གང་ཟག་སྒེར་གྱི་དབང་སྒྱུར་ལམ་ལུགས་ཀྱི་ཕྱོགས་སུ་ཕྱིར་ལོག་བྱེད་ཀྱི་ཡོད་ཅེས་ཉེན་བརྡ་བཏང་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། འགྲམ་དང་ཏ་ཏོ་པ་ནི་ཞེས་པའི་བལ་བོད་གཉིས་ཀྱི་ས་མཚམས་སུ། དེ་སྔ་ས་ཡོམ་དང་རང་བྱུང་གི་གོད་ཆག་བྱུང་བ་ནས་བཟུང་བའི་ད་བར་འཛུགས་སྐྲུན་མ་ཐུབ་པར་བརྟེན། ད་ཆ་མི་ཉུང་བ་དང་ས་སྟོང་དུ་ལུས་ཡོད་པ། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་བོ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། དེ་སྔ་ཕྱི་ལོ་2015ལོའི་སྤྱི་ཟླ་4པའི་ཚེས་25ཉིན་བལ་ཡུལ་དང་བོད་ཀྱི་སྐྱིད་རོང་སོགས་སུ་ཡང་ས་འགུལ་གྱིས་གནོད་སྐྱོན་ཐེབས་ཏེ། ད་བར་དུ་མི་ལོ་3འགོར་ལ་ཉེ་བ་དང་། ད་ལྟ་ད་དུང་ཡང་ས་མཚམས་དེར་ཡོད་པའི་ཕྱོགས་གཉིས་ཀྱི་མི་མང་རྣམས་འཚོ་སྡོད་ཀྱི་སྡོད་ཁང་གསར་རྒྱག་དང་། ཡང་ན་བསྐྱར་གསོ་སོགས་མ་ཐུབ་པར་རང་འཇགས་སུ་གནས་ཡོད་པ་རེད་འདུག་ལ། འགྲམ་གྲོང་རྡལ་ཞེས་བོད་དང་ཏ་ཏོ་པ་ནི་ཞེས་བལ་ཡུལ་གྱི་ས་མཚམས་དེར་ས་འགུལ་གྱིས་གནོད་སྐྱོན་ཐེབས་རྗེས་ཆུ་ལོག་བྱུང་སྟེ། ཏ་ཏོ་པ་ནི་ཞེས་པའི་སར་གྱི་མང་ཚོགས་ཀྱི་སྡོད་ཁང་མང་པོ་ཞིག་ཆུས་ཁྱེར་བ་དང་། སྡོད་ཁང་མང་པོ་ཞིག་ལ་གས་སྲུབས་ཤོར་བའི་རྐྱེན་གྱིས། ཡུལ་མི་མང་པོ་ཞིག་སྐབས་དེ་ནས་བཟུང་རྒྱལ་ས་ཀ་ཐ་མན་ཌུ་གཙོས་ས་གནས་ཁག་ཏུ་གནས་སྤོར་བྱས་ཡོད་པ་དང་། ས་མཚམས་ཀྱི་ཡུལ་མི་ཞིག་ལ་གནས་སྟངས་འདིའི་སྐོར་ལ་བཅར་འདྲི་བྱས་པར་ཁོང་གིས་བརྗོད་ན། ད་དེའི་ཕྱོགས་ལ་ད་ངོ་མ་ས་ཡོམ་བརྒྱབ་ནས་དེ་ནས་ཅིག་ད་ཁང་པ་དང་དེ་ནས་མང་པོ་ཞིག་སྐྱོན་ཤོར་རེད། ད་དེ་ལ་སྐྱོན་ཤོར་རྒྱུ་འདུག་ད་དེ་ལ་དེ་ནས། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། སྤྱིར་ན་རང་བྱུང་གི་གོད་ཆག་བྱུང་བ་ནས་བཟུང་ད་བར་དུ་བལ་ཡུལ་གཞུང་གི་ངོས་ནས་མང་ཚོགས་ལ་ཁ་ཡ་གཏན་ནས་མ་བྱས་པ་མ་ཡིན་ཀྱང་། ཐོ་འགོད་ཀྱི་རིམ་པ་ཞིག་དང་འཚོ་བའི་ཁ་སྣོན་གྱི་རིམ་པ་ཞིག་གི་དངུལ་ཅུང་ཙམ་རེ་སྤྲད་མྱོང་ཡོད་ཀྱང་། དེ་ལ་བརྟེན་ནས་མང་ཚོགས་རྣམས་འཚོ་བ་འཁྱོལ་ཐབས་དཀའ་བའི་དབང་གིས། ཡུལ་མི་ཕལ་ཆེ་བ་ས་གནས་གཞན་དག་ཏུ་གནས་སྤོར་བྱེད་དགོས་བྱུང་བ་རེད། ད་ལྟ་ཤུལ་དུ་དེ་སྔ་ས་འགུལ་དང་ཆུ་ལོག་གི་གནོད་སྐྱོན་ཐེབས་པའི་སྡོད་ཁང་མང་པོ་ཞིག་ཡོད་པ་རྣམས་ཀྱི་ནང་དུ་མི་གཅིག་ཀྱང་འདུག་མཁན་མེད་པར་ཁང་སྟོང་དུ་བཞག་ཡོད་པ་དང་། དེ་བཞིན་དེ་སྔ་ཡིན་ན་ས་མཚམས་ཀྱི་འགག་སྒོ་ཕར་ཕྱོགས་ན་རྒྱ་ནག་གི་དམག་མིས་སྒོ་སྲུང་བྱས་ཡོད་པ་དང་། ཚུར་ཕྱོགས་ན་བལ་ཡུལ་གྱི་དམག་མིས་སྒོ་སྲུང་བྱས་ནས། ཉིན་མཚན་བསྟུད་མར་ས་མཚམས་བརྒལ་བའི་མི་རྣམས་ཀྱི་འགྲོ་སྐྱོད་ལ་རྟོག་ཞིབ་བྱེད་བཞིན་ཡོད་ཀྱང་། ད་ལྟ་འགག་སྒོ་གཉིས་ཡོངས་སུ་སྒོ་བརྒྱབ་སྟེ་ཡུན་རིང་བོ་འགོར་བ་དང་། ལྷག་པར་དུ་བལ་ཡུལ་གྱི་འགག་སྒོ་དང་འབྲེལ་ནས། དེ་སྔ་ཚོང་ཁང་དང་ཟ་ཁང་ཡར་མར་འགྲོ་སྐྱོད་བྱེད་མཁན་གྱི་ཚོང་བ་རྣམས་སྡོད་སའི་མགྲོན་ཁང་སོགས་མི་ཚོགས་འདུ་འཛོམས་ཆེ་ས་ཞིག་ཡིན་མོད། ད་ལྟ་ཡོངས་སུ་སྒོ་བརྒྱབ་ནས་ས་སྟོང་དུ་གྱུར་འདུག་ཅེས་བརྗོད་སོང་། ཁང་པ་དེ་ཚོ་དེ་ནས་སྔོན་མ་ཞིག་ཡོད་འདུག་ལ། དེ་ལ་དེ་ནས་གསར་པ་རྒྱབ་མི་ཆོག་པ་དང་། གཞན་ཡང་རྒྱུས་ལོན་བྱུང་བ་ལྟར་ན། འགྲམ་གྲོང་རྡལ་དུ་དེ་སྔ་གཏན་སྡོད་མང་ཚོགས་རྣམས་ཀྱང་ས་འགུལ་གྱི་རྗེས་ནས་རྒྱ་ནག་གཞུང་གིས་བཀོད་སྒྲིག་ལྟར་ད་ལྟ་གཞིས་ཀ་རྩེ་གྲོང་ཁྱེར་ནང་གནས་སྤོར་བྱས་ནས། ཕྱིར་འགྲམ་གྲོང་རྡལ་དུ་ཡོང་མ་བཅུག་པར་བཀག་འགོག་འོག་ཡོད་པ་མ་ཟད། དེ་གར་གནས་སྤོར་མང་ཚོགས་རྣམས་ལ་ཁང་བརྩེགས་ཅན་གྱི་སྡོད་ཁང་དང་། འཚོ་བའི་ཁ་སྣོན་གྱི་དཔལ་འབྱོར་སོགས་སྤྲད་དེ་བསྡད་ཡོད་པ་དང་། འགྲམ་གྲོང་རྡལ་དུ་ཡོད་པའི་མང་ཚོགས་ཀྱི་སྡོད་ཁང་སོགས་རྒྱ་ནག་སྲིད་གཞུང་གིས་གསར་རྒྱག་གཅིག་ཀྱང་བྱས་མེད་པར་བཞག་ཡོད་པ་རེད་འདུག་ལ། གཞིས་ཀ་རྩེ་ནས་འགྲམ་བར་རླངས་འཁོར་གྱི་ལམ་ཁ་དེ་དེ་སྔོན་ནས་བསྐྱར་བཟོ་ལེགས་འགྲུབ་བྱུང་ཡོད་པ་རེད་འདུག་འགྲམ་ནས་གཞིས་ཀ་རྩེ་རུ་གནས་སྤོར་བྱས་པའི་མང་ཚོགས་ཁྲོད་དུ་ད་ལྟ་གླེང་སློང་དུ་འགྲོ་བཞིན་པ་ནི། སྲིད་གཞུང་གི་འཆར་བཀོད་ལྟར་ན། འགྲམ་གྱི་མང་ཚོགས་རྣམས་ཕྱིར་རང་སར་འགྲོར་མི་འཇུག་པ་མ་ཟད། མ་འོངས་པ་ན་ཡང་མུ་མཐུད་དུ་གཞིས་ཀ་རྩེ་ནས་འདུག་འཇུག་རྒྱུ་དང་། འགྲམ་གྲོང་རྡལ་དུ་སྲིད་གཞུང་གིས་འཆར་གཞི་ལྡན་པའི་འཛུགས་སྐྲུན་གྱིས་མང་ཚོགས་ལག་ཏུ་ས་ཆ་ཕྱིར་སྤྲོད་འདོད་མེད་སྐོར་བརྗོད་བཞིན་ཡོད་པ་རེད་འདུག་ལ། དེར་བརྟེན་མང་ཚོགས་རྣམས་ཀྱི་ངོས་ནས་ཕྱིར་རང་གི་ས་གནས་སུ་འགྲོ་རྒྱུར་རེ་འདོད་ཆེན་པོ་བྱེད་མུས་སུ་ཡིན་འདུག་མོད། དེར་སྲིད་གཞུང་གིས་ཁ་ཡ་བྱེད་ཀྱིན་མེད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། རྩོམ་པ་པོ་ཞོགས་ལྗང་གློད་གྲོལ་བྱུང་ཡང་མུ་མཐུད་དུ་རྒྱ་ནག་གི་དམ་དྲག་ལྟ་རྟོག་གི་འོག་ཡོད་པ། འདི་གའི་གསར་འགོད་པ་བློ་བྷེ་ཡིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། མྱི་གིས་སྟོབས་དང་རང་དབང་གི་ཆེད་དུ་ང་ལ་བློ་འགྱོད་མེད་ཅེས་པ་སོགས་རྩོམ་དེབ་སྣ་མང་བྲིས་ཏེ། རྒྱ་ནག་གཞུང་གིས་མི་རིགས་ཁ་བྲལ་གྱི་ཟིང་ཆ་བསླངས་པ་དང་ཕྱི་རྒྱལ་ཁ་བྲལ་བ་ལ་ལྐོག་འབྲེལ་བྱས་པ། ཆ་འཕྲིན་བརྒྱུད་ལམ་ཁག་ཏུ་ཐེངས་མང་བོར་སྤྱི་ཚོགས་བརྟན་ལྷིང་ལ་གནོད་པ་གི་བརྗོད་བྱ་སྤེལ་བ་སོགས། ནག་ཉེས་ཁག་བཞི་བཙུགས་ནས་ལོ་3་ལ་ཁྲིམས་ཐག་བཅད་པ། བོད་ནང་གི་རྩོམ་པ་པོ་ཞོགས་ལྗང་ངམ་དངོས་མིང་ལ་འབྲུག་ལོར་འབོད་པ། ཁྲིམས་ཁ་ཡོངས་སུ་བཀང་ནས་སྤྱི་ལོ་2018་ཟླ་བ་3་པ་གི་ཚེས་པ་19་ཉི་མ་གློད་གྲོལ་དང་། ཁོང་གི་འཕྲོད་བསྟེན་གནས་སྟངས་སོགས་ལ་དཀའ་ངལ་གང་ཡང་མེད་པར་བདེ་ཐང་ཡིན་ན་ཡང་། ཁོང་གློད་གྲོལ་མ་བཏང་གི་སྔོན་ནས་ཀན་སུའུ་ཞིང་ཆེན་བསང་ཆུ་རྫོང་གི་ཉེན་རྟོག་པ་རྣམས། ཞོགས་ལྗང་གི་ནང་ལ་ཡོང་སྟེ་ཞོགས་ལྗང་གློད་གྲོལ་གྱི་སྐབས། ལམ་ཁ་ནས་ཕེབས་བསུ་དང་སྐད་རྒྱག་པ། ཤོག་སྦག་རྒྱག་པ་དང་ཁ་བཏགས་འཐེན་པ་སོགས་གཏན་ནས་མི་ཆོག་ཅེས་བཀའ་རྒྱ་བཏང་བ་མ་ཟད། གློད་གྲོལ་གྱི་རྗེས་སུ་སྤྱི་ཚེས་20་ཉི་མ་ཡང་། ཞོགས་ལྗང་གི་ནང་མི་སོགས་རྒྱ་ནག་གཞུང་གི་ལྟ་སྲུང་དམ་པོའི་འོག་གནས་ཡོད་པ་བཅས། འབྲེལ་ཡོད་བོད་མི་མིང་བརྗོད་འདོད་མེད་པ་ཟིག་གིས་ངོ་སྤྲོད་གནང་སོང་། དེ་ནས་ཁ་སང་འདི་ཉི་མ་ཁ་ཤས་སྔོན་ནས་བཟུང་སྟེ་ང་ཚོའི་རྫོང་ཐོག་གི་འདི་ཉེན་རྟོག་པ་ར་དེ་ནང་ཡོང་དེ་ལས། དེ་ནས་ད་ཉི་མ་ཁ་ཤས་རྗེས་ལ་འདི་ཕྱིར་ཁྲིད་ལ་ཡོང་གི་ཡོད། དེ་ནས་ཁྲིད་ལ་ཡོང་གི་ཡོད། དེ་ནས་ཁྱེད་ཀྱིས་འོ་ལམ་ཁ་ནས་ཅིག་བསུ་མ་བྱེད་ཀྱི་ཁ་ནས་འདི། དེ་ནས་ཁ་བཏགས་འཐེན་གྱི་ཁ་ནས་འདི། དེ་ནས་ཤོག་སྦག་གད་ཀྱི་ཁ་ནས་འདི། སྐད་རྒྱག་གི་ཁ་ནས་འདི། དེ་ཅན་པོ་དེ་གཅིག་ར་བྱེད་མི་ཆོག་ཟེར། འོ་ཉི་མ་ཁ་ཤས་སྔོན་ནས་ཡུལ་ལ་བཀའ་ལན་འདྲ་བོ་བསྐྱལ་ཡོད་གི། དེ་གི་ཁ་སང་ད་འདི་དང་པོ་དེ་ད་ཕལ་ཆེར་རེབ་གོང་ཡིན་ས་རེད། རེབ་གོང་ནས་ཐོན། དེ་ནས་བཟུང་སྟེ་ཟི་ལིང་ང་སོང་། ཟི་ལིང་གི་ཉེན་རྟོག་པ་གིས་ང་ཚོ་ད་འདི་ཀན་ལྷོ་གི་ས་མཚམས་བར་དུ། ས་མཚམས་ནས་འདི་བསང་ཆུ་རྫོང་གི་ཉེན་རྟོག་པ་ལ་རྩིས་སྤྲོད་ཀྱི་ཡོད་ས་རེད། བསང་ཆུ་རྫོང་གི་ཉེན་རྟོག་པ་གིས་མར་ང་ཚོ་ཡུལ་ཚོ་ད་རྒན་གྱ་ཤང་སོང་ནོ་ཡུལ་ཚོ་གཅིག་རེད། འོ་དེ་ལ་རྩིས་སྤྲོད་འགྲོ་བོ་གྱིས། ད་འདི་ཕོ་གསར་མང་པོ་ཅིག་མར་ཐོན་ཡོད་ས་རེད། ན་ར་ཚང་མ་ད་འོ་ཕྱིར་ར་སོང་ཟེར་དེ་རེད། དེ་ཚོ་ཚང་མ་ཡར་ཁ་འདྲ་བོ་གཏོར་གི་ཞིག་ཡོད། ད་ནི་འོ་དེ་ཚོ་ཚང་མ་ཡར་ནང་ཡོང་དེ་རེད། ནང་ན་སྒུག་འདུག་བ། ད་ཁོང་དགོང་དག་ས་རེད། དེ་ལས་ད་ཡར་ནང་ཐོན་འདུག་གི། ནང་ཐོན་འདུག་གི། ཡང་ད་ཆ་ཁོང་གི་འཕྲོད་བསྟེན་གནས་སྟངས་དཀའ་ངལ་མེད་པ་དང་རང་གི་ཁྱིམ་དུ་འབྱོར་ཡོད་ན་ཡང་། རྒྱ་ནག་གཞུང་གིས་བཀའ་རྒྱ་བཏང་སྟེ་པར་དང་བརྙན་ལེན་མི་ཆོག་མོད། ས་གནས་ཁག་མང་བོ་ཟིག་ནས་ཁོང་གི་ངོ་ཤེས་གྲོགས་པོ་སོགས་འཚམས་འདྲི་ཞུ་བར་བཅར་ཡོད་པ་གི་སྐོར་ངོ་སྤྲོད་གནང་སོང་། འོ་དེ་ནས་འདི་གཟུགས་པོ་གི་གནས་སྟངས་སོགས་ཡག་པོ་འདུག་ཟེར། གཟུགས་པོ་གི་གནས་སྟངས་ར་དེ་ཞིག་ཡག་པོ་ཟེར། དེ་ནས་རྣམ་རིག་ར་དེ་ཞིག་གྲུང་པོ་འགྲོ་རེད་ཟེར། མྱི་ར་དེ་མང་གི། དེ་ནས་འདི་པར་ར་དེ་རྒྱག་ཆོག་གི་མི་འདུག་ཟེར། དེ་ནས་བརྙན་འདྲ་དང་པོ་དེ་ཀྱང་རྒྱག་ཆོག་གི་མེད་ཟེར། པར་ར་དེ་ཀྱང་གསར་བ་འགྲོ་རག་མ་སོང་། འོ་ཁ་སང་འདི་ག་འདི་བསང་ཁོག་གི་མི་མང་པོ་ཅིག་འཛོམས་ཡོད་གི་སྐོར་གི། ད་བསང་ཁོག་འདི་ཁོའི་སྐྱེ་དམན་དེ་བསང་ཁོག་ནས་རེད། དེ་ཁོའི་བསང་ཁོག་གི་མི་མང་འཛོམས་ཡོད་གི་སྐོར་གི། དེ་རིང་ནས་བཟུང་སྟེ་ད་ཁོའི་པར་ག་དེ་ཕྱོགས་ཡོང་གི་དེ་ཅན་པོ་དེ་ཡོང་གོ་གི་སྐོར་གི་ཡང་། ད་ལྟ་རང་ལོ་32་ཡིན་པ་རྩོམ་པ་པོ་ཞོགས་ལྗང་ལགས་ནི། དེ་སྔ་སྤྱི་ལོ་2008་ལོར་ས་བྱི་ཞི་རྒོལ་དང་འབྲེལ་བ་ཡོད་ལུགས་ཀྱིས། སྤྱི་ལོ་2010་ལོའི་ཟླ་བ་4་པའི་ཚེས་པ་6་གི་ཉི་མ། རྒྱ་ནག་ཉེན་རྟོག་པས་ནུབ་བྱང་མི་རིགས་སློབ་ཆེན་ནས་འཛིན་བཟུང་བཙན་ཁྲིད་ཀྱིས། ལོ་དེའི་ཟླ་བ་5་པའི་ཚེས་པ་8་ཀྱི་ཉི་མ་གློད་གྲོལ་བཏང་ཡོད་པ་དང་། ཁོང་ནི་མདོ་སྨད་བླ་བྲང་བསང་ཆུ་རྫོང་གི་རྒན་གྱ་ཡུལ་ཚོ་ཁ་རྒྱ་སྡེ་བ་ནས་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིས། རྒྱ་ནག་ནི་འཛམ་གླིང་ནང་ཆེད་ཁེའི་བདག་དབང་གི་ཆོག་མཆན་ཞུ་མཁན་ཆེས་མང་ཤོས་དེ་ཆགས་རྒྱུའི་ལམ་ཁ་ལ་སྙེག་བཞིན་པ། མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་པ་ཨེ་ཕི་གསར་ལས་ཁང་གིས་ཕྱི་ཚེས་21་གི་ཉིན་གནས་ཚུལ་སྤེལ་ཡོད་པ་རེད། གནས་ཚུལ་གྱི་ནང་གསལ་བ་ལྟར་ན། འཛམ་གླིང་གི་ཤེས་ཡོན་གྱི་ཐོན་དངོས་བདག་དབང་སྒྲིག་འཛུགས་ཀྱི་ལོ་འཁོར་སྙན་ཐོ་གི་ནང་། ན་ནིང་གི་ལོར་རྒྱལ་སྤྱིའི་ཐོག་ནས་ཆེད་ཁེའི་བདག་དབང་ཐོབ་རྒྱུའི་ཆོག་མཆན་ཞུ་མཁན་243,500་བྱུང་ཡོད་ཅིང་། ན་ནིང་གི་ལོར་རྒྱ་ནག་གི་ལས་ཁུངས་དང་སྒེར་བ་སོགས་48,882་ཀྱིས་ཆེད་ཁེའི་བདག་དབང་ཞུ་མཁན་བྱུང་ཡོད་པ་དང་། དེ་ནི་དེའི་སྔོན་གྱི་ལོ་གཅིག་གི་གོང་དང་བསྡུར་ན། བརྒྱ་ཆ་གི་13.4་འཕར་ཡོད་པ་མ་ཟད། རྒྱ་ནག་ནི་2017་གི་ལོ་གི་ནང་ཆེད་ཁེའི་བདག་དབང་ཞུ་མཁན་གྱི་གྲངས་ཀ་གི་གྲས་སུ་ཆེས་མཐོ་ཤོས་སུ་སླེབས་ཡོད་ཚུལ་བརྗོད་ཡོད་པ་རེད། འབར་མའི་དབུ་ཁྲིད་ཨང་སང་སུའུ་ཅི་དང་འབྲེལ་ཐག་ཉེ་བོ་ཡོད་པའི་མི་སྣ་ཞིག་གིས་ད་ཆ་ནད་མནར་དུ་གྱུར་པའི་སྲིད་འཛིན་གྱི་ཚབ་གནང་རྒྱུ་ཡིན་པ་རེད་འདུག་རོའི་ཊར་གསར་ལས་ཁང་གིས་ཕྱི་ཚེས་21་གི་ཉིན་འབར་མ་གི་རྒྱལ་ས་ཡང་ཀུན་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། ད་ལྟའི་འབར་མའི་སྲིད་འཛིན་ཧེ་ཁྲིན་ཁུ་ཡོ་ནད་མནར་དུ་གྱུར་བཞིན་པའི་དབང་གིས་སྲིད་འཛིན་གྱི་ལས་གནས་ནས་དགོངས་པ་ཞུ་དགོས་བྱུང་ཡོད་པ་དང་། ཁོང་གི་ཚབ་ཏུ་ཨང་སང་སུའུ་ཅི་དང་འབྲེལ་ཐག་ཉེ་བོ་ཡོད་པའི་མི་སྣ་ཝུན་མི་ཡུན་ཁྲུན་བསྐོ་གཞག་གནང་རྒྱུ་ཡིན་པའི་གནས་ཚུལ་ཁྱབ་ཡོད་པ་དེ་ལྟར་ཡང་། སྐུ་ཞབས་ཝུན་ནི་དོན་དམ་པའི་འབར་མའི་ཆབ་སྲིད་ཀྱི་དབང་ཆ་འཛིན་མཁན་ཨང་སང་སུའུ་ཅི་དང་འབྲེལ་བ་ཡག་པོ་ཡོད་པའི་རྒྱུ་མཚན་གྱིས། འབར་མའི་སྲིད་དོན་དབང་ཤུགས་ལ་འགྱུར་བ་ཐེབས་རྒྱུར་སེམས་ཁུར་གནང་གཞི་ཆགས་ཀྱི་མེད་པ་རེད། ཨང་སང་སུའུ་ཅི་ནི་ དོན་དམ་གྱི་འབར་མའི་དབུ་ཁྲིད་ཡིན་ཡང་། ཁོ་མོ་གི་བུ་ཡིས་ཕྱི་རྒྱལ་གྱི་ལག་ཁྱེར་བཟུང་ཡོད་པ་དེས། འབར་མའི་རྩ་ཁྲིམས་ནང་བུ་ཕྲུག་ཕྱི་རྒྱལ་གྱི་མི་སེར་ཡིན་པ་གང་ཞིག་གི་ཕ་མ་འབར་མ་གི་སྲིད་འཛིན་དུ་བསྡད་ཆོག་གི་མེད་པའི་དབང་གིས། ཁོ་མོ་གི་ཚབ་ཏུ་མི་སྣ་གཞན་ཞིག་སྲིད་འཛིན་དུ་བསྐོ་གཞག་དགོས་པའི་གནས་སྟངས་ཆགས་ཡོད་ཀྱང་། དོན་ངོ་མ་གི་དབང་ཆ་ཨང་སང་སུ་ཀྱི་གིས་བཟུང་ནས་ཡོད་པ་རེད། རྒྱ་ནག་གཞུང་འབྲེལ་གྱི་གསར་ལམ་གོ་ལ་གི་དུས་བབ་ཅེས་པའི་ནང་། རྒྱ་ནག་སྐམ་ས་གིས་ཐའེ་ཝན་ལ་དམག་འཁྲུག་གྲ་སྒྲིག་གནང་དགོས་པའི་སྐོར་འཁོད་ཡོད་པ་རེད། རོའི་ཊར་གསར་ལས་ཁང་གིས་དེ་རིང་པེ་ཅིང་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། རྒྱ་ནག་གཞུང་འབྲེལ་གསར་ལམ་གོ་ལ་གི་དུས་བབ་ཅེས་པའི་སྟེང་། གཟའ་ཕུར་བུའི་ཉིན། རྒྱ་ནག་སྐམ་ས་གི་ཕྱོགས་ནས་ཐའེ་ཝན་ལ་དམག་འཁྲུག་གྲ་སྒྲིག་གནང་དགོས་པ་མ་ཟད། བྱང་ཀོ་རི་ཡ་དང་མཉམ་འབྲེལ་བྱེད་ཕྱོགས་ཀྱི་ཐད་ལ་ཨ་མི་རི་ཀ་ལ་གནོན་ཤུགས་སྤྲོད་དགོས་ཚུལ་བཤད་པ་འདི་ནི། ཉེ་དུས་ཨ་མི་རི་ཀའི་གྲོས་ཚོགས་ནས་ཨ་རི་དང་ཐའེ་ཝན་གྱི་བར་གྱི་འབྲེལ་བའི་ཐད་ལ་ཁྲིམས་གཞི་གཏན་འབེབས་གནང་བའི་རྗེས་སུ་བྱུང་བ་ཞིག་ཡིན་པ་རེད། བདུན་ཕྲག་སྔོན་མར་ཨ་མི་རི་ཀའི་སྲིད་འཛིན་ཁྲུ་རིམ་ཕུ་ཡིས་ཨ་མི་རི་ཀའི་མཐོ་རིམ་དཔོན་རིགས་རྣམས་ཐའེ་ཝན་ནང་གཞུང་འབྲེལ་འགྲོ་སྐྱོད་བྱ་ཕྱོགས་དང་འབྲེལ་བའི་ཁྲིམས་གཞི་ཞིག་ལ་མཚན་རྟགས་བཀོད་པའི་རྗེས། པེ་ཅིང་གི་ཕྱོགས་ནས་དེར་མ་དགའ་བའི་རྣམ་འགྱུར་ཤུགས་དྲག་བསྟན་པ་ཞིག་ཡིན་ཡང་། ཨ་མི་རི་ཀའི་ཕྱི་འབྲེལ་དྲུང་གཞོན་ལས་རོགས་ཨ་ལེག་སི་ཝུན་གྱིས་གཟའ་ལྷག་པའི་ཉིན་ཐའེ་པེར་ཨ་མི་རི་ཀས་ཐའེ་ཝན་ལ་བཟུང་བའི་ལངས་ཕྱོགས་དེ་ཧ་ཅང་གི་གཏན་ཚིགས་སུ་གནས་ཡོད་པ་ཇི་བཞིན། ཐའེ་ཝན་དེ་བཞིན་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་དམངས་གཙོ་གི་རེ་སྙེག་བྱེད་ས་གི་གནས་འབའ་ཞིག་ཏུ་གྱུར་ནས་ཡོད་ཅེས། ཐའེ་ཝན་གྱི་དམངས་གཙོ་གི་ལམ་ལུགས་ལ་བསྔགས་བརྗོད་གནང་ཡོད་པ་རེད། གང་ལྟར་རྒྱ་ནག་གི་གནོན་ཤུགས་སླེབས་མིན་ལ་མ་བལྟས་པར། ཐའེ་ཝན་གཞུང་དང་དེ་བཞིན་ཐའེ་ཝན་ནང་བཅའ་སྡོད་ཨ་མི་རི་ཀའི་གཞུང་ཚབ་ཀྱི་ངོ་ཚབ་ལས་ཁུངས་གཉིས་ནས་ཨ་མི་རི་ཀའི་དཔོན་རིགས་མཐོ་གྲས་གཞན་ཞིག་སྟེ། ནོར་སྲིད་དྲུང་གཞོན་ལས་རོགས་ལན་སི་ཊེ་ཧྥུ་བདུན་ཕྲག་འདིའི་ནང་ཐའེ་ཝན་དུ་གཟིགས་སྐོར་གནང་གི་ཡོད་ཚུལ་གསུངས་ཡོད་པའི་གནས་ཚུལ་འདི་ཡང་། ཨ་མི་རི་ཀའི་མཐོ་རིམ་དཔོན་རིགས་ཐའེ་ཝན་ནང་གཞུང་འབྲེལ་གྱི་ཐོག་ནས་བསྐྱོད་ཆོག་པའི་ཁྲིམས་གཞི་གཏན་འབེབས་ཀྱི་རྗེས་ནས་བྱུང་བ་ཞིག་ཡིན་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་ཨ་མི་རི་ཀའི་ནང་ཡོད་པའི་རྒྱ་ནག་གཞུང་གིས་ཆེད་གཉེར་བྱེད་བཞིན་པའི་ཀུང་ཙི་རིག་གཞུང་སློབ་གཉེར་ཁང་དེ་དག་ཕྱི་ཕྱོགས་སུ་རྒྱ་ནག་གི་སོ་ཉུལ་བ་ཡིན་པའི་དེབ་སྐྱེལ་བྱ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། རྒྱ་ནག་གཞུང་གིས་སྟངས་འཛིན་བྱེད་བཞིན་པའི་ཀུང་ཙི་སློབ་གཉེར་ཁང་དེ་དག་གིས་ཨ་མི་རི་ཀའི་མཐོ་རིམ་སློབ་གྲྭ་ཁག་100་ལྷག་ལ་རྒྱ་སྐད་དང་རྒྱ་གི་རིག་གཞུང་བཅས་སློབ་ཁྲིད་བྱེད་བཞིན་པ་དང་། སློབ་གཉེར་ཁང་དེ་དག་གིས་ཨ་མི་རི་ཀའི་མཐོ་རིམ་སློབ་གཉེར་གྱི་ཐོག་ལ་རྒྱ་ནག་གཞུང་གིས་ཤུགས་རྐྱེན་ཆེན་པོ་སྤྲོད་ཐབས་བྱེད་བཞིན་པར་སྐྱོན་བརྗོད་བྱེད་བཞིན་པ་དང་། གནད་དོན་དེའི་ཐད་ལ་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མ་གི་འཐུས་མི་མར་ཁི་རོ་པི་ཡོ་དང་ཊམ་ཁ་ཁྲོན། གྲོས་ཚོགས་འོག་མ་གི་འཐུས་མི་ཇོ་ཝེལ་སན་བཅས་ནས་གྲོས་ཚོགས་ནང་Foreign Influence Transparency Act འམ། ཕྱི་རྒྱལ་གྱི་གནོན་ཤུགས་ཕྱི་གསལ་ནང་གསལ་གྱི་ཁྲིམས་གཞི་ཞེས་རྒྱ་ནག་གི་སློབ་གཉེར་ཁང་དེ་དག་ཕྱི་རྒྱལ་གྱི་སོ་ཉུལ་བ་ཡིན་པ་དང་། ཡང་ན་སྐུ་ཚབ་ཀྱི་ངོ་བོ་གི་ཐོག་ནས་དེབ་སྐྱེལ་བྱེད་དགོས་པའི་གྲོས་གཞི་གྲོས་འཆར་ཞིག་ངོ་སྤྲོད་གནང་ཡོད་པ་རེད། ཁྲིམས་གཞི་གི་གྲོས་འཆར་བཏོན་པ་དེ་ནི་བར་ལམ་ཨ་མི་རི་ཀའི་ཤེས་ཡོན་སློབ་ཕྲུག་གི་ནང་རྒྱ་ནག་གི་ཤུགས་རྐྱེན་སླེབས་བཞིན་པར་ཨ་མི་རི་ཀའི་དཔོན་རིགས་དང་མང་ཚོགས་ཀྱི་ནང་སེམས་ཁུར་ཇེ་ཆེར་འགྲོ་བཞིན་པའི་སྐབས་ཤིག་ཡིན་པ་དང་། ཁྲིམས་གཞི་དེའི་འོག་ཏུ་སློབ་ཆེན་ཁག་གིས་རྒྱ་ནག་གཞུང་གིས་ཨ་མི་རི་ཀའི་ནང་གཉེར་བཞིན་པའི་ཀུང་ཙི་ལྟེ་གནས་ཁང་དེ་དག་གིས་རོགས་དངུལ་སྤྲད་པ་དང་ཆོད་གན་ཁག་དང་ཡང་ན་རྒྱུ་དངོས་རྔན་པ་སོགས་ཨ་སྒོར་ཁྲི་5་དང་ཡང་ན་མང་བ་ཕྱི་རྒྱལ་གྱི་ཡོང་ཁུངས་གང་ནས་ཡིན་ཡང་གསལ་བོ་སྟོན་དགོས་ཀྱི་ཡོད་པ་འཁོད་འདུག། རྒྱ་ནག་གི་ཕྱི་འབྲེལ་ལས་ཁུངས་ཀྱི་མགྲིན་ཚབ་པས་སློབ་གཉེར་ཁང་དེ་དག་ནི་ཤེས་ཡོན་དང་རིག་གཞུང་བརྗེ་ལེན་གྱི་ཕན་ཚུན་གོ་རྟོགས་སྤེལ་བ་དང་མཛའ་གྲོགས་འཕེལ་རྒྱས་གཏོང་ཆེད་ཡིན་པ་དང་། མི་སྣ་དེ་དག་གི་བསམ་བློ་རྙིང་བ་དེ་དག་གཏོར་དགོས་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་གར་དང་རྒྱ་ནག་གི་བར་བོད་ཀྱི་གནད་དོན་སེལ་ཐབས་སུ་ངེས་པར་དུ་གྲོས་མོལ་གནང་དགོས་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་གིས་གསུངས་ཡོད་པ་རེད། རྒྱ་གར་གྱི་སྲིད་བློན་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་ཀྱི་བར་གཟའ་མིག་དམར་གྱི་ཉིན་ཁ་པར་གྱི་ལམ་ནས་བཀའ་མོལ་བྱུང་སྐབས། ཕྱོགས་གཉིས་ནས་རྒྱ་དཀར་ནག་གཉིས་ཀྱི་སྟོབས་ཤུགས་འཕེལ་རྒྱས་འགྲོ་བཞིན་པའི་ཐོག་ལ། རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་འདི་བཞིན་གལ་གནད་ཆེན་པོ་ལ་བརྩིས་ནས། དུས་རབས་21པ་འདི་བཞིན་ཨེ་ཤེ་ཡ་གི་དུས་རབས་ཤིག་ཏུ་ངོས་འཛིན་གནང་རྒྱུར་མོས་མཐུན་བྱུང་ཡོད་པ་མ་ཟད། ཕྱོགས་གཉིས་ཀྱི་བར་གྱི་ཁེ་ཕན་དང་འབྲེལ་བའི་མངའ་ཁུལ་དང་རྒྱལ་སྤྱིའི་གནད་དོན་གང་རུང་གི་ཐད་ལ་མུ་མཐུད་ནས་སློབ་སྟོན་བྱེད་ཕྱོགས་ཀྱི་སྐོར་ལ་ཡང་མོས་མཐུན་བྱུང་ཡོད་པའི་སྐབས་འདི་དང་བསྟུན་ནས། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་གི་གོ་སྒྲིག་གི་འོག་ཕྱི་ཟླ་3པའི་ཚེས་17གྱི་ཉིན་ནས་བཟུང་བའི་ཉིན་གྲངས་11གི་རིང་ང་ཆུ་ཐང་མོ་ནས་ཁྲེ་ཟི་ཕུར་ས་གནས་ཀྱི་བར་གོམ་བགྲོད་ཀྱི་ལམ་ནས་རྒྱལ་བ་རིན་པོ་ཆེ་རྒྱ་གར་ནང་བཙན་བྱོལ་དུ་ཕེབས་ནས་ལོ་ངོ་60འཁོར་འགྲོ་བའི་དུས་ཚིགས་སྲུང་བརྩི་དང་འབྲེལ་ནས། བོད་ཀྱི་གནད་དོན་སེལ་ཐབས་སུ་རྒྱ་དཀར་ནག་གི་བར་ལ་ངེས་པར་དུ་གྲོས་མོལ་གནང་དགོས་ཞེས་གསུངས་ཡོད་པ་རེད། གསན་རྣམ་པ་ཚོ། ཐེངས་འདིའི་ཁ་བ་ཅན་གྱི་ལེ་ཚན་གྱི་ནང་དུ། རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གི་མཚན་ཞབས་རྡོ་རྗེ་ཡིབ་དང་འབྲེལ་ནས། བོད་དང་ཨུ་རུ་སུ་གཉིས་བར་གྱི་ཕྱི་འབྲེལ་གྱི་ལོ་རྒྱུས་མདོར་བསྡུས་ཤིག་བསོད་ནམས་ཚེ་རིང་གིས་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། ཉེ་ཆར་རྒྱ་གར་རྡ་རམ་ས་ལར་འཚོགས་པའི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་ཏུ། བོད་ཀྱི་ཉེ་རབས་ལོ་རྒྱུས་དང་འབྲེལ་བའི་ཕྱི་རྒྱལ་མི་སྣ་ཞིག་གི་སྐོར་ལ་བགྲོ་གླེང་བྱུང་ཡོད། དེ་ནི་སོག་པོ་རྡོ་རྗེ་ཡིབ་ཟེར་བ་དེ་རེད། སོག་པོ་རྡོ་རྗེ་ཡིབ་ནི་རྒྱལ་དབང་སྐུ་ཕྲེང་13པའི་སྐབས་སུ་བོད་དང་ཨུ་རུ་སུ་གཉིས་ཀྱི་ཕྱི་འབྲེལ་དང་འབྲེལ་བ་ཤིན་ཏུ་ཆེ་བའི་མི་སྣ་ཞིག་རེད། དེར་བརྟེན་དབུས་བོད་མིའི་སྒྲིག་འཛུགས་ཀྱི་འགྲེམས་སྟོན་གྱི་ལས་རིམ་ཞིག་གི་ཐོག་ཏུ་སོག་པོ་རྡོ་རྗེ་ཡིབ་ཀྱི་མི་ཚེ་དང་ཆབ་སྲིད་ཀྱི་ལས་དོན་སོགས་དང་འབྲེལ་ནས་འགྲེམས་སྟོན་ཞིག་གོ་སྒྲིག་བྱེད་རྒྱུ་ཡིན་པ་རེད། ཡིན་ནའང་བོད་མི་མང་སྤྱི་འཐུས་ཤིག་གིས་ང་ཚོ་བོད་མི་རང་ཉིད་ལ་ལོ་རྒྱུས་མི་སྣ་གལ་ཆེན་མང་པོ་ཞིག་ཡོད་པ་དེ་ཚོ་བཞག་ནས། དེའི་ཚབ་ལ་ཕྱི་རྒྱལ་གྱི་མི་ཞིག་གི་ལོ་རྒྱུས་གལ་ཆེན་དུ་བཟུང་ནས་འགྲེམས་སྟོན་བྱེད་དགོས་དོན་ཅི་ཞིག་ཡིན་ནམ་ཞེས་དྲི་བ་དང་དྲིས་ལན་བྱས་ཡོད། ང་ཚོས་བོད་ཀྱི་ཉེ་རབས་ལོ་རྒྱུས་ལ་ཕྱིར་མིག་ཅིག་བལྟས་ཚེ། རྒྱལ་དབང་སྐུ་ཕྲེང་13པའི་སྐབས་ཀྱི་འཛམ་གླིང་གི་གནས་སྟངས་ནི་ད་ལྟའི་སྐབས་དང་མི་འདྲ་བར། ཨུ་རུ་སུ་རྒྱལ་ཁབ་ནི་སྐབས་དེར་བོད་ཀྱི་གནད་དོན་དང་འབྲེལ་ནས་ལོ་རྒྱུས་ཀྱི་གནས་བབ་གལ་ཆེན་པོ་ཞིག་བཟུང་ཡོད། དེར་བརྟེན་ལོ་རྒྱུས་ཀྱི་གནས་སྟངས་ཁོ་ན་ཙམ་མིན་པར་ད་ལྟའི་དུས་སྐབས་ཡིན་ནའང་། ང་ཚོས་བོད་དང་ཨུ་རུ་སུ་རྒྱལ་ཁབ་གཉིས་ཀྱི་བར་གྱི་འབྲེལ་ལམ་གྱི་སྐོར་ལ་དོ་སྣང་བྱེད་དགོས་པ་ཞིག་ཡིན། ཡིན་ནའང་ད་སྐབས་ཨུ་རུ་སུ་ནི་ཨ་མི་རི་ཀ་སོགས་ནུབ་ཕྱོགས་རྒྱལ་ཁབ་ཁག་གཞན་དང་བསྡུར་ན་བོད་དོན་དང་དེ་ཙམ་འབྲེལ་བ་ཆེན་པོ་མེད་པ་ལྟ་བུ་ཞིག་ཏུ་གྱུར་ཡོད། ལྷག་པར་དུ་རྒྱ་ནག་དང་ཨུ་རུ་སུ་གཉིས་ཀྱི་སྤྱི་ཚོགས་རིང་ལུགས་ཀྱི་ཆབ་སྲིད་ཀྱི་རྒྱབ་ལྗོངས་ཁོ་ནའི་ཐོག་ནས་ཀྱང་། ཨུ་རུ་སུ་ནི་བོད་ཀྱི་ཆབ་སྲིད་ཀྱི་མཐུན་ཕྱོགས་ཤིག་ཏུ་བརྩི་མི་སྲིད་པ་ཞིག་རེད། ཡིན་ནའང་ང་ཚོས་ལོ་རྒྱུས་ལ་ཕྱིར་མིག་ཅིག་བལྟས་ཚེ། ཨུ་རུ་སུ་དང་བོད་གཉིས་ཀྱི་བར་གྱི་འབྲེལ་བ་ནི་ཨ་མི་རི་ཀ་དང་བོད་གཉིས་ཀྱི་བར་གྱི་ཕྱི་འབྲེལ་ལས་ལོ་རྒྱུས་རིང་བ་མ་ཟད། ད་དུང་ཡང་མུ་མཐུད་དུ་གནས་ཡོད་པ་ཞིག་རེད། ཨུ་རུ་སུ་དང་བོད་གཉིས་ནི་དུས་རབས་17དང་18པ་ནས་བཟུང་ཕན་ཚུན་ཕྱི་འབྲེལ་བཙུགས་ཡོད་ཅིང་། ལྷག་པར་དུ་ཨུ་རུ་སུ་རྒྱལ་ཁབ་ཀྱི་ནང་པའི་མངའ་སྡེ་ཁག་གསུམ་གྱི་ནང་ལ་བོད་ནས་ནང་ཆོས་དར་བའི་ལོ་རྒྱུས་བྱུང་ཡོད། ས་མཚམས་ཀྱི་ཕྱོགས་ནས་ཀྱང་རྒྱ་དཀར་ནག་གཉིས་དང་འབྲས་ལྗོངས་མ་བརྩིས་པར། ཨུ་རུ་སུ་ནི་བོད་དང་འབྲེལ་བ་ཆགས་པའི་རྒྱལ་ཁབ་ཐོག་མའི་གྲས་ཡིན་ཞིང་། ལྷག་པར་དུ་རྒྱལ་དབང་13པའི་སྐབས་སུ་ཨུ་རུ་སུ་གི་གོང་མ་དང་འབྲེལ་བ་བྱུང་སྟེ། ཨུ་རུ་སུ་གི་དགོན་པ་དང་པོ་སེན་ཊི་ཕེ་ཏི་སི་སྦུག་གསར་བཞེངས་གནང་ཡོད། ཨུ་རུ་སུ་དང་བོད་གཉིས་ཀྱི་བར་གྱི་ལོ་རྒྱུས་ཀྱི་འབྲེལ་ལམ་བཤད་སྐབས། ང་ཚོས་མི་གླེང་ཀ་མེད་ཀྱི་མི་ཞིག་ནི་གོང་དུ་བཤད་པའི་རྡོ་རྗེ་ཡིབ་ཟེར་བ་དེ་ཡིན། རྡོ་རྗེ་ཡིབ་ནི་སོག་པོ་ཞིག་ཡིན་ནའང་། རྗེས་ནས་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གི་མཚན་ཞབས་མཛད་པས། བོད་མི་ཚོས་ཁོང་གི་མིང་ལ་སོག་པོ་མཚན་ཞབས་ངག་དབང་བློ་བཟང་ཞེས་ཟེར། ཁོང་ནི་ཨུ་རུ་སུ་གི་མངའ་ཁོངས་ཀྱི་སོག་ཡུལ་གྱི་ནང་ཚན་བུ་ར་ཐི་ཞེས་པའི་ས་ཆ་དེར་སྐྱེས་པའི་སོག་པོ་ཞིག་ཡིན་ཞིང་། དགུང་ལོ་19འི་སྟེང་ནས་རང་གི་ཕ་ཡུལ་དང་ཁ་བྲལ་ཏེ་ལྷ་སར་སོང་ནས་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་སྒོར་ཞུགས། རྗེས་ནས་ཁོང་རྒྱལ་བ་སྐུ་ཕྲེང་13པ་མཆོག་གི་མཚན་ཞབས་ཆགས་པ་ཞིག་རེད། དེས་ན་སོག་པོ་རྡོ་རྗེ་ཡིབ་ནི་བོད་དང་ཨུ་རུ་སུ་གཉིས་ཀྱི་བར་གྱི་ལོ་རྒྱུས་མི་སྣ་ཞིག་ཏུ་གྱུར་སྟངས་ནི། རྡོ་རྗེ་ཡིབ་ནི་ཆོས་ཕྱོགས་ཀྱི་ཆ་ནས་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གི་མཚན་ཞབས་ཡིན་པ་མ་ཟད། ད་དུང་ཆབ་སྲིད་ཀྱི་ཆ་ནས་ཀྱང་ཁོང་ནི་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་དང་སྐབས་དེའི་ཨུ་རུ་སུ་གི་རྒྱལ་པོ་ཛར་ཟེར་བ་གཉིས་བར་གྱི་ཕོ་ཉ་བ་ཡིན། རྡོ་རྗེ་ཡིབ་ཀྱིས་ཁོང་རྣམ་པ་གཉིས་ཀྱི་བར་ལ་འབྲེལ་ལམ་བཙུགས་ཏེ། བོད་ཀྱི་གནད་དོན་གྱི་ཐད་ལ་ཨུ་རུ་སུ་གི་རྒྱབ་སྐྱོར་ཐོབ་པའི་འབད་བརྩོན་བྱས་ཡོད། གཞན་ཡང་། 1913གྱི་ལོར་བོད་གཞུང་དང་ཕྱི་སོག་གཉིས་ཀྱི་བར་ལ་ཆིངས་ཡིག་ཅིག་བཞག་པ་དེའི་ཐད་ལ་ཁོང་གིས་ནུས་པ་ཆེན་པོ་བཏོན་ཡོད་ཅིང་། རྗེས་ནས་ཨུ་རུ་སུ་རྒྱལ་ཁབ་དམར་ཤོག་གུང་ཁྲན་རིང་ལུགས་སུ་བསྒྱུར་བ་དང་བསྟུན་ནས། རྡོ་རྗེ་ཡིབ་ཀྱང་སྔ་རྗེས་སུ་བཙོན་ཁང་དུ་ཚུད་དེ། མཐར་སི་ཏཱ་ལིན་གྱི་སྐབས་སུ་1938གྱི་ལོར་སྙིང་རྩ་འགག་ནས་ཤི་བ་རེད་ཟེར། རྡོ་རྗེ་ཡིབ་དགོངས་པ་རྫོགས་དུས་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཨ་མདོ་སྟག་འཚེར་དུ་སྐུ་འཁྲུངས་ནས་དགུང་ལོ་3ཙམ་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསོད་ནམས་ཚེ་རིང་གིས་གཙོ་སྐྱོང་གནང་བཞིན་པའི་ཁ་བ་ཅན་ཞེས་པའི་ལེ་ཚན་དེ་ཡིན། གཞུག་ནས་རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་ཉན་རོགས་གནང་། བོད་དང་སོག་པོ་གཉིས་ཀྱི་ལོ་རྒྱུས་ཀྱི་ཐོག་གི་འབྲེལ་བ་དེ་ད་དུང་ཡང་མུ་མཐུད་དུ་རྒྱུན་འཛིན་བྱས་ཡོད། དེའི་དཔེ་མཚོན་གསལ་བོ་ཞིག་ནི་དེང་སང་གི་ཨུ་རུ་སུ་གི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དེ་ཡིན། ཨུ་རུ་སུ་གི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དེ་ནི་1993ལོ་གི་ཟླ་བ་3པའི་ཚེས་10གི་ཉིན་ཐོག་མར་བཙུགས་པ་ཞིག་རེད། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་2014གི་ལོར་སྤྲུལ་སྐུ་ཏེ་ལོ་རིན་པོ་ཆེ་མཆོག་དོན་གཅོད་ཁང་དེའི་སྐུ་ཚབ་ཏུ་བཏང་ཡོད། བོད་དང་སོག་པོ་ད་ག་ནང་བཞིན་གྱི་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་ད་ནང་པའི་སྤྱི་མཐུན་རྒྱལ་ཁབ་ཁག་ཏེ་ལོ་རིན་པོ་ཆེ་ཡང་གོང་དུ་བཤད་པའི་རྡོ་རྗེ་ཡིབ་ལྟར་ཨུ་རུ་སུ་གི་མངའ་ཁོངས་ཀྱི་ཁལ་མིག་སྤྱི་མཐུན་རྒྱལ་ཁབ་ཀྱི་ནང་པ་ཚོའི་རྩ་བའི་བླ་མ་དང་ནང་པའི་ཆོས་ཚོགས་ཀྱི་གཙོ་འཛིན་ཡང་རེད། ཁོང་ནི་1972གི་ལོར་ཨ་མི་རི་ཀར་འཁྲུངས་ཤིང་། ཁོང་གི་ཡབ་ཡུམ་གཉིས་ནི་ཨུ་རུ་སུ་གི་མངའ་ཁོངས་ཀྱི་སོག་པོ་ཁལ་མིག་ཟེར་བ་དེའི་མི་རེད། ཡིན་ནའང་གོང་ས་མཆོག་གིས་ཏེ་ལོ་རིན་པོ་ཆེ་གི་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་མཛད་རྗེས། དགུང་ལོ་7ལ་སོན་སྐབས་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་སྒོར་ཞུགས་ཏེ། གཞུང་ཆེན་བཀའ་པོད་ལྔ་ལ་ཐོས་བསམ་གནང་ཡོད། ཤེས་གསལ་ལྟར་ན། ཨུ་རུ་སུ་རྒྱལ་ཁབ་ཆེན་པོ་དེར་1993གི་ལོར་བོད་མི་ནི་སྐབས་དེའི་སྐུ་ཚབ་དོན་གཅོད་པ་ངག་དབང་རབ་རྒྱས་ལགས་གཅིག་པུ་མ་གཏོགས་མེད་ནའང་། 2008གི་ལོར་ ཨུ་རུ་སུ་གི་རྒྱལ་ས་མོ་སི་ཁོ་རུ་བོད་མི་སྐྱབས་བཅོལ་བ་བདུན་ཙམ་དང་། ཡང་དེའི་ཉེ་འཁྲིས་ཀྱི་ནང་པའི་མངའ་སྡེ་ཁལ་མིག་ཟེར་བ་དེའི་ནང་དུ་བོད་མི་20་ལྷག་དང་། བུར་ཡ་ཐུར་ལ་བོད་མི་15། ཐུ་བ་ཞེས་པ་དེའི་ནང་དུ་བོད་མི་ལྔ་བཅས་རིམ་བཞིན་བོད་མི་ཇེ་མང་ལ་འགྲོ་བཞིན་ཡོད་པ་རེད་ཟེར། ཨུ་རུ་སུ་རྒྱལ་ཁབ་ཏུ་ད་སྔ་ནང་པའི་དགོན་སྡེ་དང་ཆོས་ཚོགས་100་ལྷག་ཡོད་པ་དང་། བོད་དོན་རྒྱབ་སྐྱོར་ཚོགས་པ་བདུན་ལྷག་ཙམ་ཡོད་ཅིང་། བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་བོད་ཀྱི་ཆོས་དང་རིག་གཞུང་ཙམ་མིན་པར། བོད་ཀྱི་ཆབ་སྲིད་ཀྱི་ཐོག་ལའང་ལས་འགུལ་འདྲ་མིན་སྤེལ་བཞིན་ཡོད་པ་དང་། དམིགས་བསལ་དུ་ཁོང་ཚོའི་ཁྲོད་ན་བོད་སྐྱོབ་ཞེས་པའི་ཚོགས་པ་ཞིག་ཡོད་པ་དེ་ཅུང་ཙམ་སྟོབས་ཤུགས་ཆེན་པོ་རེད། ཁོང་ཚོར་ཡན་ལག་མང་ཞིང་། ཁོང་ཚོའི་དྲ་རྒྱའི་ཐོག་ཏུ་བོད་ནང་གི་ཛ་དྲག་གི་གནས་ཚུལ་དང་བོད་དོན་གྱི་སྐོར་གྱི་གནས་ཚུལ་ཉི་མ་རེ་རེ་བཞིན་ཁྱབ་བསྒྲགས་བྱེད་བཞིན་ཡོད་པ་རེད་ཟེར། སྔར་རྒྱལ་བ་སྐུ་ཕྲེང་13་པ་མཆོག་ཨུ་རུ་སུ་དང་སོག་པོ་གི་ཡུལ་གྲུ་དེ་དག་ཏུ་ཕེབས་མྱོང་བ་མ་ཟད། རྒྱལ་བ་སྐུ་ཕྲེང་14་པ་མཆོག་ལ་མཚོན་ནའང་། 1979་གི་ལོར་ཨུ་རུ་སུ་རྒྱལ་ཁབ་ཏུ་ཆིབས་བསྒྱུར་གནང་ཡོད་ལ། དེ་ནས་1982་ཀྱི་ལོ་དང་། 1986་གི་ལོ། 1991། 1992། 1994། 1995་བཅས་ཁྱོན་བསྡོམས་ཐེངས་མ་བདུན་ལ་ཆིབས་བསྒྱུར་གནང་ཡོད་པ་མ་ཟད། 1994་གི་ལོར་ཆིབས་བསྒྱུར་གནང་སྐབས་གོང་ས་མཆོག་ཨུ་རུ་སུ་གི་གྲོས་ཚོགས་འོག་མའི་ནང་དུ་ཆིབས་བསྒྱུར་གནང་ཡོད་པ་རེད། སྐབས་དེའི་སྐུ་ཚབ་དོན་གཅོད་པ་ངག་དབང་རབ་རྒྱས་ལགས་ཀྱིས་ལོ་ཁ་ཤས་ཀྱི་གོང་ལ་བོད་ཀྱི་དུས་བབ་ཚགས་པར་ལས་ཁུངས་ཀྱི་གསར་འགོད་པར་བཤད་པ་ལྟར་ན། ཨུ་རུ་སུ་དང་རྒྱ་ནག་གཉིས་ཀྱི་འབྲེལ་བ་ཇེ་བཟང་དུ་འགྲོ་བཞིན་ཡོད་པ་སོགས་གནས་སྟངས་མང་བོ་ཞིག་གི་དབང་གིས། ང་ཚོའི་དམིགས་ཡུལ་དང་ཆབ་སྲིད་ཀྱི་ལས་འགུལ་སྤེལ་ཕྱོགས་སོགས་ལ་གྲུབ་འབྲས་འདོད་པ་ཁེངས་པ་ཞིག་མི་ཡོང་ནའང་། སྤྱིར་ད་ལྟའི་ཆར་ཨུ་རུ་སུ་གི་ནང་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་དེ་ནི་གནད་འགག་ཆེན་པོ་ཞིག་རེད། རྒྱུ་མཚན་ནི་མི་ཁག་ཅིག་གིས་ཆབ་སྲིད་ཁོ་ན་གི་ཕྱོགས་ལ་བསམ་བློ་གཏོང་ནའང་ང་ནི་དེ་འདྲ་མིན། ཆབ་སྲིད་ཀྱི་འབྲེལ་བ་ཟེར་བ་དེ་འགྱུར་བ་འགྲོ་སླ་བ་ཞིག་རེད། ཡིན་ནའང་ཆོས་དང་རིག་གཞུང་གི་འབྲེལ་བ་དེ་ཧ་ཅང་བརྟན་པོ་རེད་བསམ། ཞེས་བཤད་ཡོད། ཡིན་ནའང་2001་གི་ལོར་ཨུ་རུ་སུ་དང་རྒྱ་ནག་གཉིས་ཀྱི་བར་ལ་ལོ་20་གི་རིང་གི་གྲོས་ཆོད་ཅིག་བཞག་པ་ནས་བཟུང་ཨུ་རུ་སུ་དང་རྒྱ་ནག་གཉིས་ཀྱི་བར་གྱི་ཕྱི་འབྲེལ་ཇེ་བཟང་དུ་སོང་ཡོད། དེའི་དཔེ་མཚོན་ཞིག་ནི་2004་གི་ལོར་ཨུ་རུ་སུ་གཞུང་གིས་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་མོ་སི་ཁོ་བརྒྱུད་ནས་ཁལ་མིག་ཏུ་ཆིབས་བསྒྱུར་གནང་ན་འགྲིག་གི་མ་རེད་ཅེས་བཀག་ཡོད་པ་ལྟ་བུ་ཡིན། སྐབས་དེའི་ཨུ་རུ་སུ་གི་སྐུ་ཚབ་དོན་གཅོད་ངག་དབང་རབ་རྒྱས་ལགས་ཀྱིས་བཤད་ན། ཨུ་རུ་སུ་རྒྱལ་ཁབ་ཏུ་ད་སྐབས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་ཡན་ལག་ཡོད་པ་མ་ཟད། བོད་ཀྱི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་ཡང་ཡོད་པ་རེད་ཟེར། ཨུ་རུ་སུ་གི་མི་མང་གིས་བོད་ཀྱི་གསོ་བ་རིག་པ་དང་ལྷག་པར་དུ་བོད་སྨན་རྩ་ཆེན་པོར་བརྩི་བའི་བཤད་ཚུལ་ཡོད་པ་རེད་ཟེར། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། གཟའ་འཁོར་རྗེས་མའི་ད་ལྟའི་དུས་ཚོད་འདིར་རྣམ་པ་ཚོས་སླར་ཡང་མུ་མཐུད་ནས་ལེ་ཚན་འདིར་ཉན་རོགས་ཞུ། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་ཡིན། ཁ་ན་ཌ་གི་ནང་གནས་སྡོད་པད་མ་དབྱངས་ཅན་ཤེས་རིག་བཀའ་བློན་དུ་འདེམས་ཐོན་བྱུང་ཡོད་པ་རེད། ནང་ཆོས་ཀྱི་གཞུང་ལ་སློབ་གཉེར་བྱ་འདོད་པའི་རྒྱ་རིགས་ཚོ་ལ་དམིགས་ནས། རྒྱ་གར་རྡོ་རྗེ་གདན་དུ་ནང་པའི་གཞུང་ལུགས་སློབ་གཉེར་ཁང་ཟིག་འཛུགས་ཐབས་གནང་རོགས་ཞེས་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་པ་རེད། རྒྱ་མི་རིགས་ཀྱི་ཁྲོད་ཆབ་སྲིད་ཀྱི་ལྟ་བ་ཐ་དད་འཛིན་མཁན་དབྱང་ཅན་ལི་ཡིས། རྒྱལ་ཚོགས་ཀྱི་སྡེ་བའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་གཏམ་བཤད་གནང་སྐབས། རྒྱ་ནག་གི་ཕྱི་འབྲེལ་མི་སྣ་གི་བར་ཆད་བཟོ་ཐབས་བྱས་ཡོད་པ་རེད། RFA, Channel 4.